ལེ་ཚན་སྔོན་མའི་ནང་ཀྲུང་གོའི་བོད་རིག་པ་ཞིབ་འཇུག་དཔེ་སྐྲུན་ཁང་གི་འགོ་འཛིན་ཟུར་པ་རྒྱལ་མོ་འབྲུག་པ་ལགས་ཀྱིས་ང་ཚོ་ལ་ཏུན་ཧོང་ཡིག་རྙིང་སོགས་རྒྱ་བོད་ལོ་རྒྱུས་ཡིག་ཚང་ལས་བྱུང་བའི་སྟོད་ཀྱི་ཞང་ཞུང་ནི་ཡོངས་གྲགས་སུ་དུས་རབས་7པ་སྲོང་བཙན་ཡར་སྔོན་གྱི་ཁྱུང་ལུང་དངུལ་མཁར་ལྟེ་བ་བྱས་པའི་མངའ་རིས་སྐོར་གསུམ་གྱི་རྒྱལ་ཕྲན་ཞིག་ལ་གོ་བ་དང་། སྟོད་རིགས་ནི་ཞང་དང་ཁྱུང་། བླ་རི་ནི་གངས་རིན་པོ་ཆེ། བླ་སྲོག་ནི་གཡག་ཡིན་པར་གསུངས་ཡོད། འོ་ན་རྒྱ་བོད་ལོ་རྒྱུས་ཡིག་ཚང་ལས་བྱུང་བའི་མདོ་དབུས་མཐོ་སྒང་གི་སྨད་ཀྱི་སུམ་པ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ཀྲུང་གོའི་བོད་རིག་པ་ཞིབ་འཇུག་དཔེ་སྐྲུན་ཁང་གི་འགོ་འཛིན་ཟུར་པ་རྒྱལ་མོ་འབྲུག་པ་ལགས་ཀྱིས་ལོ་རྒྱུས་དཔྱད་གཞིར་བཟུང་བའི་མུ་འབྲེལ་འཆད་ཁྲིད་ལས་མདོ་དབུས་མཐོ་སྒང་གི་སྨད་ཀྱི་སུམ་པ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། རྣམ་པ་ལྷན་རྒྱས། སྐུ་ཁམས་བཟང་། ངས་དེ་རིང་གོ་སྐབས་འདི་དང་བསྟུན་ནས་ཁྱེད་རྣམ་པ་ང་ཚོ་བོད་ཡིག་གི་ནང་ལོགས་ན་སྟོང་སུམ་པ་སུམ་པ་ཟེར་གྱི་ཡོད་རེད། དེ་ནས་དེ་རྒྱ་ཡིག་ཡིག་ཚང་ནང་ལོགས་ན་སུ་ཕི་ཟེར་གྱི་བྲིས་ཡོད་རེད། དེའི་ས་ཆ་དེ་གང་ན་ཡོད་པ་ཡིན་ན། ས་ཆ་དེ་དེང་སང་གང་ས་ངོས་འཛིན་དགོས་ན་དེའི་སྐོར་ཅིག་ཁྱེད་རྣམ་པ་ཞུ་བསམ་གི་ཡོད། ང་ཚོ་ཡིག་ཚང་ནང་ལོགས་ནས་སུམ་པ་ཟེར་དུས་སྐབས་ལ་སྟོང་སུམ་པ། སུམ་པ་དེ་རུས་སྟོང་དང་རུས་འབྲུ་དང་དེ་འདྲའི་ཡིག་ཚང་ནང་ལོགས་ན་མང་ཅིག་བྲིས་ཡོད་རེད། གཙོ་བོ་དེ་དེང་སང་ད་ཞིབ་འཇུག་པ་ཡིན་ན་ཆོག་གི། མང་ཆེ་བ་ཟིག་ད་དེ་སུམ་པ་ཟེར་ཡ་དེ་གང་ཟིག་ཡིན་ན་ས་ཆ་གང་ཟིག་ཡིན་ན་དཔེ་ངོས་ཟིན་གི་ཡོད་མ་རེད། དངོས་གནས་དྲང་གནས་བོད་ཀྱི་ཡིག་ཚང་མང་ཅིག་ཀློག་ཡོང་དུས་སྐབས་ལ་སུམ་པ་དེ་སྔ་མ་ཡིན་ན་ཁོང་དེ་སུམ་པ་ལ། རྗེ་རུ་ཁོ་རྒྱལ་ཟེར་གྱི་ས་ཆ་རྒྱ་ཆེན་པོ། དེ་ནས་རྗེ་ཟེར་དུས་རྒྱལ་པོ་རེད་བ། ཁོ་ཟེར་དུས་དེ་བློན་པོ་རེད་བ། དེ་འདྲའི་ས་ཆ་རྒྱ་ཆེན་པོ། དེ་འདྲའི་ས་རྒྱ་ཆེན་པོ་ཡོད་ཟེར་གྱི་ཡོད་རེད། དེ་ནས་དེ་རུས། དཔེར་ན་དེ་ས་ཆ་དེ་འདྲའི་མང་ཆེ་བ་རེད། དེང་སང་ལོ་རྒྱུས་ཡིག་ཚང་མང་ཀློག་ན་ནང་གི་སུ་ང་ཚོའི་བོད་ཀྱི་ལོ་རྒྱུས་བྲིས་དུས་སྐབས་ལ་ནང་སུམ་པ་ཟེར་ཡ་ཐ་སྙད་དང་མིང་དང་མང་པོ་ཡོང་གི་ཡོད་རེད། ནང་གི་སུ་ས་ཆ་སོ་སོ་ན་ཟིག་སུམ་པ་ཟེར་གྱི་མིང་ལྷག་ཡོད་ཀྱི་དེ་འདྲ་ཡོད་རེད། ད་དངོས་གནས་དྲང་གནས་ས་ཆ་དེ་གང་ཡིན་ན་དེང་སང་ངོས་འཛིན་མཁན་ཉུང་ཉུང་རེད། ང་རང་གི་འདི་ལོ་ཁ་ཤས་ཅིག་ལ་བསམ་བློ་འདྲ་བཏང་ས་ཆ་སོ་སོ་སོང་དེ་ནས་ཡིག་ཚང་འདྲ་མང་པོ་ཅིག་ཀློག་དུས་སྐབས་ལ་དངོས་གནས་དྲང་གནས་དེ་སུམ་པ་ཟེར་ཡ་ངོས་འཛིན་དེ་ཅིག་ཏོག་ཙམ་ཁག་པོ་མ་རེད། ག་རེ་ཟེར་ན་ང་ཚོའི་ལོ་རྒྱུས་ཡིག་ཚང་མང་ཆེ་བ་ནང་ལོགས་ན་སུམ་པ་དེ་བོད་བཙན་པོའི་ཡར་སྔོན་ལ་སུམ་པ་ཟེར་ཡ་དེ། ཏུན་ཧོང་ཡིག་ཚང་ནང་བྱུང་ཡོད་རེད། རྒྱའི་ཡིག་ཚང་ནང་བྱུང་ཡོད་རེད། ཡིན་ཙང་དེ་རེད་ད། ཞིབ་འཇུག་བྱེད་དུས་སྐབས་ལ་ཁ་ཤས་ཅིག་གིས་ག་རེ་ཟེར་ཡིག་ཚང་གཞན་པ་ལ་ཅིག་བལྟས་ནས་ད་སུམ་པ་དེ་ལྷ་ས་བོད་ལྗོངས་ན་ཡོད་ཟེར་མཁན། དེ་ནས་མདོ་སྨད་ན་ཡོད་ཟེར་མཁན། རྒྱལ་རོང་ན་ཡོད་ཟེར་མཁན། མཚོ་སྔོན་ན་ཡོད་ཟེར་མཁན། ཁམས་ན་ཡོད་ཟེར་མཁན་ཅིག་མང་པོ་ཅིག་མཐོང་ཡོད་རེད། དངོས་གནས་དྲང་གནས་བཤད་དུས། དེ་འདྲའི་ས་ཆ་མང་མ་རེད། ཡིག་ཚང་ནང་ལོགས་ནས་དེ་ཏུན་ཧོང་ཡིག་ཚང་ནང་ལོགས་ནས་ང་ཚོས་རུ་སུམ་པའི་རུ་ཟེར་དགོས་དུས་སྐབས་ལ་དེ་ས་ཆ་གི་མིང་དང་དེ་ནས་རུ་སོ་སོ་གི་རུ་མཚམས་དང་དེ་ཚོ་ས་ཆ་སོ་སོ་གསལ་བོ་བྲིས་ཡོད་རེད། དེ་མ་ཟད་པའི་ང་ཚོ་རླངས་ཀྱི་པོ་ཏི་བསེ་རུ་ཟེར་གྱི་དེབ་ཅིག་ཡོད་རེད། དེའི་ནང་ལོགས་ན་མིང་ད་གླིང་ཟེར་ཡག་གི་ས་ཆ་དེ་རེད་མ་གཏོགས་པའི་ནང་ལོགས་ན་ཡང་ས་ཆ་དེ་ཤར་གང་ཡིན་པ་ལྷོ་གང་ཡིན་པ་ཁ་ཚང་བྲིས་ཡོད་རེད། དེ་གཙོ་བོ་དེ་ག་རེ་ཟེར་ན་སུམ་པ་ཟེར་ཡ་དེ་དེང་སང་སོང་ན་ང་ཚོ་རྒྱལ་མོ་ད་རྒྱལ་མོ་རྔུལ་ཆུ་ཟིག་འདུག་བ། ད་ཁམས་ཀྱི་རྒྱལ་མོ་རྔུལ་ཆུ་ཟེར་ཡ་ནག་ཆུ་ནག་ཆུ་གི་སྨད་རྒྱུད་ད་དེ་ནི་རྫ་ཆུ། རྫ་ཆུ་ཟེར་ཡ་དེ་ཟླ་ཆུ་རེད། དངོས་གནས་ན་ཟླ་བ་གི་ཟླ་འགྲོ་དགོས་ཁ་སྐད་ནས་རྫ་ཟེར་ཡ་རེད། དེང་སང་ད་རྒྱ་སྐད་གི་ནོའུ་ཅང་ལན་ཚང་ཅང་ཟེར། ཆུ་གཉིས་གཙོ་བོ་ཆུ་གཉིས་ཡོད་ས། དེའི་ཁོངས་དུ་འགི་འགའ་དང་སྔ་མ་ཡིན་ན་སུམ་པའི་ཁོངས་རེད། སུམ་པའི་ཁོངས་ཡིན་པའི་གཞི་ཡིག་ཆ་དེ་ག་རེ་ཟེར་ན་དེའི་ནང་ལོགས་ནས་ངས་ཟེར་རྒྱུ་གི་ཏུན་ཧོང་ཡིག་ཚང་ནང་ལོགས་ཀྱི་རུ་གི་རུ་མཚམས་དཔེར་ན་དེ་དེང་སང་བར་དུ་ས་མྱིང་ལྷག་ཡོད་ཀྱི་བྲེ་སྟོད་བྲེ་སྨད་ཟེར་གྱི་མཛོ་སྟོད་མཛོ་སྨད་ཟེར་གྱི་དེ་ནས་འབྲི་རུ་འབྲི་རུ་ཟེར་གྱི་ནག་ཤོད་ཟེར་གྱི་དེ་འདྲའི་གི་ཐ་སྙད་མང་ཅིག་ད་བར་དུ་ལྷག་ཡོད་རེད། དེའི་ས་ཆ་དེ་འགི་འགའ་དེང་སང་མཚོན་ན་ཆབ་མདོ་ས་ཁུལ་དང་ད་སྔོན་ཆད་ན་ས་ཁུལ་རེད། དེང་སང་གྲོང་ཁྱེར་མིང་བསྒྱུར་བཞག་པ་རེད། དེ་ནས་དེང་སང་གི་དེ་ཡུས་ཧྲུའུ་ཁུལ། དེ་ནས་ནག་ཆུ་ཁུལ་འདིའི་ས་ཆ་གི་འདི་དཔེར་ན་དེ་བླ་རི་ཚོང་རྒྱུ་ཟིག་ག་འདི་གཉན་ཆེན་ཐང་ལྷ་གི་འཁྲིས་གི་དེ་ས་ཆ་རྒྱ་ཆེན་པོ། བཙན་པོའི་ཡར་སྔོན་བཙན་པོའི་སྐབས་དེ་སུམ་པ་གི་རུ་ཟེར་གྱི་དམག་དེའི་རུ་དེ་དེང་སང་ཡོད་ས་ཁྱུང་པོ་སྟེང་ཆེན་ར་དེ་ནས་སྦྲ་ཆེན་རྫོང་གི་ཁོངས་ནང་གི་སུམ་པའི་གི་རུ་དེ་ཚོ་ཡོད་ས་གསལ་བོ་བྲིས་ཡོད། དེ་དེ་འདྲ་ཅིག་རེད། རེད་ད། ད་བོད་ཀྱི་ཡིག་ཚང་དེའི་ནང་ལོགས་ནས་འདི་འདྲའི་ཅིག་ཏུན་ཧོང་ཡིག་ཚང་ར་དེ་ནས་འདིའི་ཡིག་ཚང་གི་ཁོངས་དུ་ངས་དེ་དུས་སྐབས་ལ་རླངས་ཀྱི་པོ་ཏི་བསེ་རུ་ནང་ན་ག་རེ་བྲིས་ཡོད་རེད། ནུབ་ཏུ་བཙན་པོ་ལ་ཐུག་བཙན་པོ་འབྲོ་ལ་ཐུག་ཟེར་བ་བྲིས། ལྷོ་དུ་མོན་ལ་ཐུག་ཟེར། ཤར་དུ་སྒ་སྐྱུར་འདན་གསུམ་ཟེར། དེ་འདྲ་བྲིས་ཡོད་རེད། དེ་སྐབས་ལ་དེ་བྱས་དེ་སྐབས་ལ་ད་ཏག་ཏག་དེང་སང་གི་ཆུ་གཉིས་དེ་རྫ་ཆུ་དང་རྒྱལ་མོ་རྔུལ་ཆུ་དེའི་ལམ་ཁ་དེ་ཏག་ཏག་འཁེལ་ཡོད་རེད། རེད། ད་མང་ཆེ་བ་ཟིག་གི་ཐུགས་མཉམ་མི་འཇོག་འདུག་ད་སྔོན་ཆད་མཁས་པ་ཁ་ཤས་ཀྱིས་དེའི་སྐོར་དུ་ཅིག་རྩོམ་འདྲ་བྲིས་ཡོད་རེད། གསལ་བཤད་བྱས་འདུག་རྒྱ་ཡིག་སྟེང་ནས་བྲིས་འདུག་བོད་ཡིག་སྟེང་ནས་བྲིས་ཡོད་པ་ཉུང་ཉུང་རེད། ད་གསལ་བཤད་མང་པོ་མི་འདུག་ད་དེང་སང་ད་ན་ནིང་ཕྱི་ཉིན་ནས་མང་ཆེ་བ་ཟིག་གིས་དེའི་སྐོར་དུ་ཅིག་ཅི་ཟིག་གོ་ན་ཧ་འདྲ་གོ་བྱས་རང་ས་ཆ་སོ་སོ་ན་སུམ་པ་གི་མིང་དེ་ཚོ་ཅིག་སླར་གསོ་འདྲ་བྱས། ཚོང་རྟགས་འདྲ་ཚོང་རྟགས་འདྲ་དེ་འདྲའི་སུམ་པ་རྒྱག་མཁན་འདུག་རེད། ད་ཡང་མཁས་པ་ལ་ལ་ཟིག་གིས་སོང་ནས་ཀླུ་ཡུལ་ན་ཡོད་ཟེར་ཡ་དེ། ཡང་མཁས་པ་ལ་ལ་ཞིག་གིས་མཚོ་སྔོན་ན་ཡོད་ཟེར་མཁན། དེ་གཙོ་བོ་གང་ནས་བྱུང་བ་རེད་ཟེར་ན། གཙོ་བོ་དེ་ཀླུ་ཡུལ་ལུང་བསྟན་ནང་ལོགས་ནས་མ་འོངས་པ་ན་སུམ་པའི་དམག་ཡོང་ཟེར་གྱི་དེའི་ཚིག་དེ་ཡོད་ཙང་ན། ཕལ་ཆེར་ཀླུ་ཡུལ་ན་ཡོད་པ་བསམ་བཞག་པ་རེད་མ་གཏོགས་ཀླུ་ཡུལ་ལ་མཐོང་གི་ཡོད་མ་རེད། དེ་ནས་མདོ་སྨད་ལ་ཐོན་རྒྱུ་དེ་མདོ་སྨད་མཚོ་སྔོན་ས་ཆ་དེ་ན་ཡང་དེང་སང་སུམ་པ་ཟེར་ཡ་ད་དེ་འདྲའི་གི་ད་དགོན་པ་གི་དེ་སྡེ་བ་ལྷ་སྡེ་གི་མིང་ཆགས་པའི་དེ་གཙོ་བོ་དེ་མང་ཆེ་བ་བཙན་པོའི་སྐབས་ལ་དམག་དེ་ཚོ་སུམ་པའི་དམག་དེ་ཚོ་མར་ཤར་ལ་ཡོང་དུས་སྐབས་ལ་ལྷག་བཞག་པ་དེ་ཚོའི་མིང་དེ་སུམ་པ་ཟེར་ཡ་མིང་དེ་ལྷག་བཞག་པ་རེད། མིང་དེའི་ནང་ལོགས་ནས་སུམ་པ་སུམ་པ་ཟེར་ཡ་དང་སུམ་པ་ཟེར་ཡ་རིགས་འགྲིག་འདུག་གཙོ་བོ་ཡིན་ན་རིགས་རེད། རིགས་སུམ་པ་རིགས་རེད། དེ་ནས་རྒྱུད་བཞི་ཁུ་རྒྱལ་བྱེད་དུས་སྐབས་ལ་རིགས་དེའི་ནང་ལོགས་ནས་འབྲུ་གི་རིགས་ཡོད་རེད། འབྲུ་དེ་ཨ་འབའ་རབ་དང་འདྲ་གི་འབྲུ་བྲིས་དགོས་རེད། ད་བྲིས་དགོས་རེད། ད་དེང་སང་ཡི་གེ་རིག་མཛོད་དང་འདི་ཚོའི་ནང་ལོགས་ནས་ཨ་འགའ་རབ་དང་འདྲ་བྱ་རྒྱུ་འབྲུ་བྲིས་གི་འདུག་བྲིས་གི་འདུག་ད་དངོས་གནས་ན་འབྲུ་དེ་ག་རེ་ཟེར་ན་འབྲུ་ཟེར་ཡ་དེ་འབྲི་ཆུ་གི་འབྲུ་དེ་རེད། ངོ་མ་ཡིན་ན་དེ་རིགས་འབྲུ་ཅན་གྱི་བཟོ་བ་བཟོ་འབྲུ་རྒྱུད་དམ་པ་ཆེ་ཞིག་ཟེར་གྱི་དེ་ཚོའི་ལོ་རྒྱུས་ནང་མཐོང་གི་ཡོད་རེད། དེ་འདྲའི་དེའི་ས་ཆ་དེའི་མིང་དུ་ད་རིགས་དེ་འདྲའི་ཆགས། དེ་ནས་སྟོང་སུམ་པ་ཟེར་དེ་འདྲའི་རིགས་མང་པོ་ཆགས་འདུག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ད་དེང་སང་ཕལ་ཆེར་ཧ་གོ་ཡོད་ཀྱི་རེད་ངས་བསམ་ན། དེའི་ནང་ལོགས་ནས་དཔེར་ན་བཀྲེས་ལྟོགས་བཀྲེས་མེད་ཟེར་ས་ཅིག་བཀྲེས་ལྟོགས་བཀྲེས་མེད་དེ་ང་ཚོ་ཡོངས་གྲགས་ཀྱི་དཀར་མཛེས། ཁམས་དཀར་མཛེས་ཀྱི་ས་ཆ་དེ་ཏྲེ་བོ་ཟེར་གི་རེད། ད་རྗེས་མ་དེ་ཏྲེ་ཧོར་ཟེར་བསྒྱུར་བཞག་པ་རེད་མ་གཏོགས་དེ་རྒྱལ་དབང་ལྔ་པའི་སྐབས་ལ་ཧོར་དེ་ཀུ་ཧྲི་ཧན་གྱི་ཚ་བོ་དང་བུ་རྒྱུད་དེ་ཚོ་ཚུར་ཡོང་བྱས་ཧོར་དགོན་ཁག་13་ཟེར་ཡ་བཞེངས་བྱས་དེ་འདྲའི་གི་མིང་ཧོར་ཐོགས་པ་མ་གཏོགས་སྔ་མ་ཡིན་ན་ཏྲེ་བོ་ཟེར་ཡ་དེ་རེད། ཏྲེ་བོ་རེད། ད་དེ་མཁས་པ་ལ་ལ་ཟིག་གིས་དེ་སུམ་པའི་བཀྲེས་ལྟོགས་བཀྲེས་མེད་དེ་དཀར་མཛེས་ལ་འཇོག་གི་འདུག་ད་ང་རང་གི་བསམ་ན་དེ་ཐག་རིང་འདུག་དེ་ས་ཆ་ཡིན་གྱི་མ་རེད། ག་རེ་ཟེར་ན། དེང་སང་གི་ནང་ཆེན་རྫོང་གི་རྩི་ཆུའི་རྒྱུད་དེ་ན་ཏྲེ་རབ་ཁ་ཟེར་གྱི་ཡོད་རེད། ང་ས་ཆ་དེ་འགྲོ་མྱོང་། དེའི་ས་ཆ་དེ་བཀྲེས་ལྟོགས་བཀྲེས་མེད་བཞག་བཞག་ན་ཏན་ཏན་ཨེ་ཡིན་ན་དེ་བསམ་གི་ཡོད། སུམ་པ་ཟེར་ཡ་དེ་དོན་གྱི་ད་ཞུ་དགོས་ན་ས་ཆ་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད། ལོ་རྒྱུས་དེའི་སྔོན་ལ། ཏུན་ཧོང་ཡིག་ཚང་དང་ལུང་གི་པོ་ཏི་གསེར་རི་སོགས་བོད་ཀྱི་ཡིག་ཚང་ཁག་གི་དགོངས་པ་ལྟར་ན། རྒྱུད་བཞི་ཁུ་རྒྱལ་ཟེར་བའི་སྟོང་སུམ་པའམ་སུམ་པའི་དམག་རིའམ་རྒྱལ་ཕྲན་ནི་རྒྱལ་མོ་རྔུལ་ཆུ་དང་ཟླ་ཆུ། འབྲི་ཆུའི་ནུབ་རྒྱུད་བཅས་ཀྱི་འབབ་རྒྱུད་དེ། དེང་སང་གི་ཆབ་མདོ་དང་ནག་ཆུ། ཡུལ་ཤུལ་ཁུལ་གྱི་མདོ་དབུས་མཐོ་སྒང་གི་བར་ཁམས་ཀྱི་ས་ཆར་གོ་བ་དང་། དེའི་རུས་ནི་ལྡོང་ངམ་འབྲི་དང་བླ་རི་ནི་གཉན་ཆེན་ཐང་ལྷ་ཡིན་པར་གྲགས། འོ་ན་མདོ་དབུས་མཐོ་སྒང་གི་སྨད་ཀྱི་སུམ་པ་དེ་བོད་བཙན་པོའི་མངའ་འོག་ཏུ་ཇི་ལྟར་བསྡུས་པ་རེད་ཟེར་ན། དེ་མ་ཡིན་པའི་བོད་དེ་ཏུན་ཧོང་ཡིག་ཚང་ནང་ག་རེ་ཡོང་གི་རེད་ཟེར། སྲོང་བཙན་སྒམ་པོའི་སྐབས་ལ་ནི་ད་གཉན་ཞང་ཞུང་མཛོ་སུམ་པ་ངོ་ལོག་ཟེར་ཡ་དེ་ཚིག་ཅིག་ཡོང་གི་རེད། ག་རེ་ཟེར་ན་སྔོན་ཆད་ངས་གོང་ནས་བསམ་ན་ཐོག་མ་སྲོང་བཙན་སྒམ་པོ་ཡར་སྔོན་ལ་སུམ་པ་དང་འབྲེལ་བ་ཅིག་ཆགས་བྱས་ཁོང་ཚོ་ཕན་ཚུན་གཅིག་གཅིག་གི་མངའ་འོག་ལ་ཅིག་འདུ་ཡ་འདྲ་འཆར་གཞི་ཅིག་ཡོད་ས་རེད། ད་རྗེས་མ་ངོ་ལོག་བཞག་པ་རེད། ངོ་ལོག་བཞག་པ་ད་གཟོད་ད་བློན་པོ་མང་མང་པོ་ཅིག་ཙང་མང་མང་པོ་ཅིག་ད་ལྕེ་ཐོར་ཐོར་ལ་བརྒྱབ་སྟེ་ཟེར། ལུག་ཐུག་གི་རྗེས་ཕེབས་ཏེ་ཟེར་དེ་འདྲའི་ཚིག་ཅིག་ཏུན་ཧོང་ཡིག་ཚང་ན་ཡོང་བ་རེད། ད་དེང་སང་མཁས་པ་མང་ཅིག་གི་ཚིག་དེ་དོན་གོ་གི་མི་འདུག་ད་རྒྱུ་མཚན་ཅི་ཡིན་ན་ཟེར། ང་རང་གི་བསམ་ན་ཕལ་ཆེར་དེའི་སྐབས་ལ་ཕལ་ཆེར་ཅིག་སྐྱོ་ཟེར་དགོས་གཟི་ཟེར་དགོས་ད་ཅིག་ཅིག་དེང་སང་གི་ལྟར་གྱི་ན་ཕར་ཚུར་སྐད་ཆ་ཁ་བརྡ་འདྲ་མང་པོ་མང་པོ་བྱས་བྱས་བཀོད་པ་འཐེན་ད་ང་ཚོ་འཁྲུག་པ་མ་རྒྱག་པ་བྱས་དེ་ནས་སོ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 ་མངའ་འོག་བསྡུ་ཡ་དེ་འདྲ་ཡིན་དགོས་པ་བསམ་གི་ཡོད། ད་དེ་འདྲ་བྱས་རྗེས་མ་ཡང་འབངས་མ་ཆད་པར་དམག་མ་བརྒྱབ་པར་འབངས་སུ་ཁུག་ཟེར་ཡ་ཚིག་དེ་ཏུན་ཧོང་ཡིག་ཚང་ན་ཡོང་གི་ཡོད་རེད། རེད། ད་ང་ཚོ་གཙོ་བོ་དེང་སང་སུམ་པ་དེ་ཞིབ་འཇུག་བྱེད་དུས་སྐབས་ལ་ཡིན་གཅིག་མིན་གཉིས་གནའ་གི་ཡིག་ཚང་ཏུན་ཧོང་ཡིག་ཚང་ར་ད་གླང་ཆེན་པོ་ཏོ་གསེར་རི་དང་ཡིག་ཚང་གཞན་པ་ནས་རིག་མཛོད་དང་དེ་འདྲའི་ནང་ལོགས་ནས་ཡོང་གི་ཡོད་རེད་མ་གཏོགས། དེང་སང་སུམ་པ་ཟེར་ཡ་དེ་ཡིག་ཚང་ནང་ལོགས་ན་མ་ཡོད་དེ་སྟབས་ཀྱིས་འོག་གི་བོད་ཀྱི་མཁས་པ་མང་ཟིག་གི་དེ་ཧ་གོ་མི་འདུག་ཅེས་ལོ་རྒྱུས་ནང་ད་གང་བྲིས་ཀྱི་རེད་བྲིས་གི་མི་འདུག་ད་ངའི་དེབ་ཀྱི་ནང་ཉུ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 ང་བྲིས་ཡོད། དེ་གོ་དེ་གཙོ་བོ་དེ་གང་ན་ཡོད་ཟེར་ན། དཔེར་ན། མདོ་དབུས་མཐོ་སྒང་གི་བར་དུ་གཙོ་བོ་དེ་དབུས་གཙང་རུ་བཞི་གིས་གང་ཡོད་རེད། སྟོད་དུ་མངའ་རིས་དང་ཞང་ཞུང་གང་ཡོད་རེད། དེ་ནས་མར་ཡོང་དུས་སྨད་ཟེར་ས་སྨད་ཡོང་དུས་སུ་ད་ ད་སུམ་པ་གི་ས་ཆ་རེད། སུམ་པའི་ས་ཆ་དེ་ང་ཚོ་ཡིག་ཚང་ནང་ལོགས་ན་བར་ཁམས་དེ་བྲིས་བཞག་པ་འདུག་ཁམས་དེ་བྲིས་བཞག་པ་ཡོད་རེད། མདོ་ཁམས་དེ་བྲིས་བཞག་པ་ཡོད་རེད། གང་ཡིན་རུང་མིང་རྙིང་བ་གི་སྟེང་ནས་སུམ་པ་ཟེར་ཡ། ད་རྒྱལ་ཕྲན་རྗེ་བཞི་ཁུ་རྗེ་ཟེར་ས་ཆ་དེ་འདྲའི་རྒྱ་ཆེན་པོ་བཙན་པོའི་ཡར་སྔོན་ལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དེ་དམག་མ་བརྒྱབ་པས་ཁོང་ད་དེང་སང་བཤད་ན་ཞི་བའི་སྒོ་ནས་ཟེར་ན་འགྲིག་གི་རེད། དེའི་སྒོ་ནས་ཁོང་ཚོ་ཤུར་བཙན་པོའི་མངའ་འོག་གཅིག་པ་དེ་ཚོ་ཡིག་ཚང་ནང་ལོགས་ནས་ཡོད་རེད། ད་དེ་སུམ་པའི་སྐོར་དེ། དེ་ནས་གཉིས་པ་དེ་ག་རེ། ད་དེང་སང་དེ་རྒྱ་ཡིག་གི་ལོ་རྒྱུས་ནང་ལོགས་ནས་ངས་སྔ་མ་སྟག་རི་གཉན་གཟིགས་སྐབས་ལ་ལྷ་ས་ཡར་མར་ན་འདི་དེའི་སྐབས་ལ་དེང་སང་གི་ད་ཅིག་འཕན་པོ་ཁོག་ཟེར་ས་ལྷུན་གྲུབ་རྫོང་དེའི་ས་ཆ་དེ་ན་སངས་པོ་རྗེ་ཁྲི་པང་གསུམ་ཟེར་ཡ་ཅིག་ཡོད་རེད། དེའི་སངས་པོ་རྗེ་ཁྲི་པང་གསུམ་དེ་སྟག་རི་གཉན་གཟིགས་ཀྱི་མངའ་འོག་ལ་བཅུག་དུས་སྐབས་ལ་དེ་སྒྲུང་སྙན་པོ་ཅིག་ཡོད་རེད། དེའི་སྒྲུང་གི་ལོ་རྒྱུས་དེ་ཏུན་ཧོང་ཡིག་ཚང་ན་ཐོན་ཡོད་རེད། ཏུན་ཧོང་ཡིག་ཚང་ན་ཐོན་དུས་སྐབས་ལ་ད་སྔ་མ་ལོ་རབས་50འི་སྐབས་ལ་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་རྒྱ་རིགས་བློ་མཐུན་ཚོས་ཚུར་དེ་ཏུན་ཧོང་ཡིག་ཚང་དུ་ཚུར་བསྒྱུར་དུས་སྐབས་ལ། དེ་དུས་བསྒྱུར་དུས་སྐབས་ལ་ཡི་གེ་དེ་བོད་ཡིག་ངོ་མ་མ་རེད། ཡི་གེ་དེ་ཚུར་བྲིས་བཞག་པ། ལ་ཏིང་ཀྲན་ཤེ་ཟེར་དེ་འདྲའི་ཅིག་བྲིས་བཞག་པ། དེ་འདྲའི་ཅིག་སྒྲ་གི་གདངས་ཀྱི། ཨ་ནི་དེ་ཁོང་གིས་དེ་སངས་པོ་དང་སུམ་པ་མིང་དུ་མཉམ་དུ་སྡེབ་བྱས། ནི་ཁོང་དེ་སྲོང་བཙན་སྒམ་པོ་རྣམ་ཐར་ཟེར་ཡ་རྒྱ་ཡིག་གི་དེབ་ཅིག་བྲིས་ཡོད་རེད། དེའི་ནང་ལོགས་ནས་ད་དཔེ་དེ་སུམ་པ་དང་སངས་པོ་གཉིས་དེ་མཉམ་དུ་བསྲེས་བྱས། ཨ་ནི་དེ་ད་སུམ་པ་དེ་ལྷ་ས་བཞག་བྱས། ལྷ་ས་གི་གཞིས་ཀ་རྩེ་ཟེར་ཡ་ད་སངས་པོ་རྗེ་གི་དེའི་ལོ་རྒྱུས་དེ་ཁ་ཚང་དུ་ཁོང་གི་མགོ་སྦྱར་བྱས་བྲིས་བཞག་པ་དེ། རྗེས་མ་བོད་ཀྲུང་གོ་ད་ཧྥན་ཝུན་ལན་ཟེར་ན་ད་དེབ་ལྟ་མཁན་དེ་ཚོས་མཁྱེན་གི་རེད། ཧྥན་ཝུན་ལན་གི་ལོ་རྒྱུས་ཆེན་མོ། ཀྲུང་གོའི་ལོ་རྒྱུས་ཆེན་མོའི་ནང་ལོགས་ནས་ཡང་དེ་སུམ་པ་དང་དེ་ཚོ་ནོར་ཡོད་རེད། རྗེས་མ་ང་ཚོ་བོད་རིག་པའི་མཁས་པ་ཡིན་ཟེར་མཁན་ཁོང་ཚོ་ཚང་མ་གི་དེ་སུམ་པའི་སྐོར་དུ་ད་བར་དུ་ཕལ་ཆེར་དེ་སྔ་མ་ནང་བཞིན་མ་གཏོགས། སུམ་པ་དེ་ཕལ་ཆེར་རྒྱ་ཡིག་ནང་ལོགས་ནས་སུ་པི་དེ་གང་ན་ཡོད་ན་ཕལ་ཆེར་དང་ཅིག་གསལ་བཤད་འདྲ་ཅིག་རྩོམ་འདྲ་ཅིག་ཧ་མ་གོ་བ་ཅིག་ཚོ་འདྲ་ཅིག་སླེབས་འདུག་མང་ཆེ་བ་དེ་ཚོ་བོད་རིག་པ་མཁས་པ་དེ་ཚོས་བོད་ཡིག་ངོ་མ་གཟིགས་མ་ཐུབ་པ་བྱས་དེ་བསྒྱུར་བཞག་པ། ད་དེ་ཚུར་བསྒྱུར་བཞག་པ་རྒྱ་ཡིག་སྟེང་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙང་དངོས་གནས་དྲང་གནས་བཤད་དུས་སྐབས་ལ་སུམ་པ་དེ་ས་ཞབས་ཀྱུ་སུ་མ་སུམ་རེད། སངས་པོ་དེ་ས་གི་སི་ང་སེང་རེད། སེང་པོ་རྗེ་དང་སུམ་པ་ཟེར་ཡ་དཔེ་ལོག་པ། མིང་གཞི་མ་གཅིག་པ། ཡི་གེ་མ་གཅིག་པ། དེ་ནས་དུས་མ་གཅིག་པ། གནས་མ་གཅིག་པ། དེ་འདྲའི་གི་དཔེ་དཀའ་ངལ་མང་པོ་ཅིག་ཡོད། རྙོག་དྲ་མང་ཅིག་ཡོད། ད་སེལ་མ་ཐུབ་པ། དེ་ད་ཅིག་ང་ཚོས་དཔེར་མཚོན་ན་ཅིག་དེའི་སྐབས་དེ་ཞིབ་འཇུག་བྱེད་དུས་སྐབས་ལ་དེ་འདྲའི་ནོར་ཡ་དེ་གང་ནས་ཡོང་པ་ཡིན་ན་བསམ་ས། རྗེས་མ་བསམ་བློ་བཏང་ན་སྔ་མ་ཡི་གེ་དེ་ཚུར་འབྲི་དུས་སྐབས་ལ་དེ་ད་དེ་ཀྲན་ཤེ་ཟེར་ཡ་དེ་ལ་ཏིང་ཙི། ད་དེ་དེང་སང་གི་དེ་ཕྱི་རྒྱལ་གྱི་ཡི་གེ་ནང་བཞིན་གྱི་ཡི་གེ་རེད། ནི་དེ་ཡིན་དུས་སྐབས་ལ་དེ་SS་གཉིས་བརྒྱབ་བཞག་དུས་སྐབས་ལ་ཕལ་ཆེར་ཁོང་གིས་གཅིག་རེད་བསམ་བཞག་པ་རེད་བསམ། ངས་དེ་བསམ་གི་འདུག་ད་རྗེས་མ་ཁྱེད་རྣམ་པས་སྲོང་བཙན་སྒམ་པོའི་རྣམ་ཐར་ཟེར་ཡ་དེབ་ཆེན་པོ་ཡོད་མ་རེད། དེབ་ཤོག་ངོས་60་ལྷག་མ་གཏོགས་ཡོད་མ་རེད། ལོ་རབས་60འི་ནང་པར་རྒྱག་པ་དེའི་ནང་ཅིག་དེ་དང་མ་ཁོང་ཡོང་ས་དེ་ཕལ་ཆེར་དེ་ཡིན་ས་རེད། ངས་བསམ་ན་དེའི་སྔོན་ན་དེ་སུམ་པ་དང་སངས་པོ་རྙོག་དྲ་བརྒྱབ་ས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་ཡོད། ད་ལྟ་སུམ་པའི་ལོ་རྒྱུས་སྐབས་ལ་ཅིག་ཧ་གོ་དགོས་ཀྱི་དང་ངོས་འཛིན་དགོས་ཀྱི་ཅིག་རེད་བསམ་གི་ཡོད། དེ་ནས་གཉིས་པ་དེ་ད་ང་ཚོ་རྒྱ་ཡིག་ནང་ལོགས་ན་སུམ་པ་དེ་ལ་སུ་པི་ཅེས་བྲིས་བཞག་དུས་སྐབས་ལ། དེ་ནས་དེའི་ཞོར་དུ་ལོ་རྒྱུས་ནང་ལ་རྒྱ་ཡིག་ནང་ལོགས་ན་ཡང་ག་རེ་ཟེར། ཉུས་གོ་ཟེར་ཡ་ཅིག་བུད་མེད་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད། བུད་མེད་རྒྱལ་ཁབ་ཟེར་ཡ་དེ། དེ་ལ་ཡང་ཏུང་ཉུས་གོ་ཟེར་ཡ་ཅིག་ཡོད་རེད། ཡང་ཤར་ཕྱོགས་བུད་མེད་རྒྱལ་ཁབ་ཤར་མ་ཟེར་ཡ་དང་། དེ་འདྲའི་ཅིག་ཡོད་ཙང་། ཨ་ནི་དེ་རྗེས་མ་བུད་མེད་རྒྱལ་ཁབ་དེ་སུམ་པ་བྱས། སུམ་པའི་རྒྱལ་ཁབ་དེ་བུད་མེད་རྒྱལ་ཁབ་ཡོད་ས་དེ་སུམ་པ་བཞག་ཨ་ནི་དེ་ལོ་རྒྱུས་དེ་རྙོག་དྲ་བརྒྱབ་བཞག་པ་རེད། དངོས་གནས་དྲང་གནས་ན་བུད་མེད་རྒྱལ་ཁབ་ཀྱི་ཡིག་ཚང་དེ་ད་རྒྱ་ཡིག་ནང་ལོགས་ནས་བུད་མེད་ཤར་མ་རྒྱལ་ཁབ་ཟེར་ས། ཏུང་ཉུས་གོ་ཟེར་ས་དེ་དེང་སང་བྱས་ན་རྒྱལ་རོང་ས་ཆ་རེད། ད་ཡིན་དང་ཡིན། རྒྱལ་རོང་ས་ཆ་དེ་རྒྱ་ཡིག་ནང་ལོགས་ན་ཤར་གང་ཡིན་ན་ལྷོ་གང་ཡིན་ན་གསལ་བོ་བྲིས་ཡོད་རེད། དེང་སང་བར་དུ་ས་མིང་དེ་ཚོ་ཁ་ཚང་ཡོད་རེད། དཔེར་ན་ཡ་ཀྲུའུ་ཟེར་ཡ་སུང་ཀྲུའུ་ཟེར་ཡ་དེ་ཚོ་ངེས་ངེས་ཡོད་རེད། རེད་ད། དེའི་ཡིག་ཚང་དུ་ཕར་རྒྱ་ཡིག་ལ་མིང་ཚིག་དེ་ཚོ་རྒྱ་ཡིག་ལ་ཕབ་དུས་སྐབས་ལ། དེའི་ཡི་གེ་དེ་ཡར་སུམ་པའི་སྐབས་ལ་སྦྱར། ཐང་ཡིག་གསར་རྙིང་དང་ད་དེ་ཚོ་དེའི་ལོ་རྒྱུས་ནང་ལོགས་ནས་སྦྱར་དུས་སྐབས་ལ། ཨ་ནི་དེ་ཉུས་གོ་ཅིག་བཏོན་བཞག་པ་ཅིག་ཨ་ནི་དེ་རྗེས་མ་ང་ཚོ་དེང་སང་གི་ཞིབ་འཇུག་བྱེད་མཁན་ཡིན་ན་ཆོག་གི། ནང་གལ་སྲིད་དེང་སང་སྐབས་སྐབས་དེ་ང་ཚོ་དྲ་ལམ་ནས་མཐོང་གི་འདུག་ཡང་ཆབ་མདོ་དང་དེ་ཚོའི་ས་ཆ་སོ་སོ་ན་ཁོང་ཚོ་ཅིག་བུད་མེད་རྒྱལ་ཁབ་ཡིན་ཟེར་གྱི་ན་དེ་འདྲ་འདུག་ད་དངོས་གནས་དྲང་གནས་བཤད་ན་སུམ་པའི་ས་ཁོངས་དང་སུམ་པའི་ས་ཁུལ་དེ་བུད་མེད་རྒྱལ་ཁབ་ཟེར་ཡ་ཡོད་མ་རེད། དེ་གཙོ་བོ་རྒྱ་ཡིག་གི་ཡིག་ཚང་ནང་ལོགས་ནས་རྙོག་དྲ་བརྒྱབ་བཞག་པ་མ་གཏོགས། བུད་མེད་རྒྱལ་ཁབ་ཅིག་ཡོད་རེད། དེ་ག་རེ་ཟེར་ན་ཐང་སན་བླ་མ་གི་ཆོས་ལེན་དུས་སྐབས་ལ་རྒྱ་གར་ལ་ཕེབས་དུས་སྐབས་ལ་དེའི་ལམ་ཀ་ནས། ད་དེང་སང་དེ་ཚོ་དེ་སྒྲུང་གཏམ་དང་ལོ་རྒྱུས་དང་མང་བོ་བསྒྲིགས་བཞག་པ་དེའི་ནང་ལོགས་ནས་ཡོད་ན། ང་ཚོ་དངོས་གནས་དྲང་གནས་བཤད་ན་མངའ་རིས་ལ་དྭགས་ཀྱི་ དེ་རྒྱབ་ལོགས་དེ་ཟིག་གཟིགས་ན་ཅིག་བུད་མེད་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད། རྗེས་མ་དེ་ལོ་རྒྱུས་ནང་སྒྲུང་གཏམ་འདྲ་མང་ཟེར་བཞག་པ་མང་པོ་བྲིས་ཡོང་འདུག་བ། ད་བརྙན་འཕྲིན་འདྲ་འདྲ་འདྲ་བྲིས་དེ་ཚོ་ད་ལོགས་ཀ་དེ་སུམ་པ་དང་དཔེ་འབྲེལ་བ་མེད་ས་ཅིག་རེད། དེ་གཙོ་བོ་དེ་བྱུང་ཁུངས་དེ་ངས་བསམ་ན་ཕལ་ཆེར་ཡིག་ཚང་སྔ་མ་མཁས་པ་དེ་ཚོས་ཡིག་ཚང་ཕར་ལབ་ཚུར་ལབ་འབྲི་དུས་སྐབས་ལ་ཤོག་ལེབ་དེ་གཅིག་ཏུ་ཕར་བྲིས་བཞག་པ་དེ་འདྲས་ཅིག་མིན་འགྲོ་བསམ་ནི་མ་གཏོགས་དེ་འདྲས་དཔེ་ཡོང་གི་ཡོད་མ་རེད། དེ་ཉིད་དུ་ངས་བསམ་ན་སུམ་པའི་སྐབས་ལ་ང་ཚོ་ནང་སྒོས་སུ་ད་འདི་ལོ་རྒྱུས་ཞིབ་འཇུག་བྱེད་མཁན་འདྲ་ཡིན་ན་འགྲིག་གི་རེད། ནང་སྒོས་སུ་སློབ་མ་འདྲ་ཡིན་ན་འགྲིག་གི་རེད། དེའི་སྐོར་དུ་དཔེ་ཅིག་ཞིབ་འཇུག་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་བྱས་ན་མ་གཏོགས་སྔ་མ་གི་རྒྱ་ཡིག་ལོ་རྒྱུས་དང་དེ་ཚོ་དེ་དུས་སྐབས་ལ་རྙོག་དྲ་མང་པོ་ཅིག་བཟོས་འདུག་དེ་མ་རེད་ཟེར་ཡ་དེ་ངས་གཙོ་བོ་ཁྱེད་རྣམ་པ་དེའི་སྐོར་ཅིག་ཞུ་བསམ་གི་ཡོད། དེ་ནས་སུམ་པའི་ས་ཁོངས་འདི་ད་ངས་གོང་ནས་མདོར་བསྡུས་ཟིག་ཞུས་པ་ནང་བཞིན་རེད། དེང་སང་མཚོན་ན་ད་ཆབ་མདོ་གཙོ་བྱས། ཡུས་ཧྲུའུ་ཁུལ་གཙོ་བྱས། ནག་ཆུ་བྱས། འདིའི་ས་ཆ་དེ་ནས་ཧ་ར་ཁ་བ་དཀར་པོ་ཞོག་ས་ཧ་ར་སོང་ན་ཆོག་ནི་ཞིག་དེ་མཛོ་སུམ་པ་ཟེར་ས། ད་མཛོ་སུམ་པ་ཡིན་ན་ཆོག་གི། འབྱོར་དང་འབྱོར་མེད་དེ་མཁས་པ་ཚོ་བཞེད་ཚུལ་རྣམ་པ་སྣ་ཚོགས་ཡོད་རུང་ས་ཆ་དེ་ཚོ་ངོས་འཛིན་གི་ཡོད་གི། དེའི་ནང་ལོགས་ནས་དཔེར་ན་ཨ་ཚོ་དེང་སང་ད་རི་བོ་བཙན་པོ་ཡར་སྔོན་ཟེར་གྱི་མ་བོད་གི་མདོ་དབུས་མཐོ་སྒང་གི་ལོ་རྒྱུས་སྟེང་ནས་དཔེ་མེད་གི་སྐད་གྲགས་ཆེ་རྒྱུ་ཆབ་མདོ་གི་ཁ་རུབ་གི་རིག་གནས་ད་ཅ་ལག་འདྲ་དེ་ཅིག་མང་བོ་བྱུང་། དེང་སང་ལོ་རྒྱུས་གི་ཁྲོད་ན་མང་ངོ་སྤྲོད་བྱས་ཡོད་རེད། ཏུན་ཧོང་ཡིག་རྙིང་ནང་སྲོང་བཙན་སྒམ་པོའི་སྐབས་ལ་མཛོ་སུམ་པ་དེ་དམག་གིས་འདའ་མ་དགོས་པར་འབངས་སུ་བཀོད་ཅིང་དམག་མ་བརྒྱབ་པར་ཞི་བའི་སྒོ་ནས་བཙན་པོའི་མངའ་འོག་ཏུ་བཅུག་པ་དང་། གཞན་ཡང་ཟིང་པོ་རྗེ་ཡི་མངའ་ཁོངས་ནི་དེང་སང་གི་འཕན་པོའི་ས་ཆ་དེ་སྟག་རི་གཉན་གཟིགས་སྐབས་ནས་བཙན་པོའི་མངའ་ཁོངས་སུ་བརྩིས་པ་རྒྱ་ཡིག་ནང་སུམ་པ་དང་ནང་འཁྲུག་བྱུང་ཚུལ་སྐོར་སོགས་གསུངས་ཡོད། འོ་ན་སྲོང་བཙན་ཡར་སྔོན་དུ་མདོ་དབུས་མཐོ་སྒང་ན་སྟོད་ན་ཞང་ཞུང་དང་བར་ན་སྤུར་རྒྱལ། སྨད་ན་སུམ་པ། ཤར་ན་མི་ཉག་བྱང་ན་ཝ་ཤ་རྒྱལ་ཕྲན་ཅན་གྱི་གནས་ཚུལ་དེ་ལོ་རྒྱུས་ཡིག་ཚང་གང་དག་ནང་ཡོད་རྒྱུ་རེད་ཟེར་ན། ད་དེའི་སྐབས་དེ་ངས་ཁྱེད་རྣམ་པ་ཅི་བསམ་ཚུལ་ཟེར་ན། ངོ་མ་ང་ཚོ་བོད་ཡིག་རང་གི་ཡིག་ཚང་ཉུང་ཉུང་། ནང་སྒོས་སུ་ཡིག་ཚང་འདི་ཅིག་དེའི་ཅིག་ཕྱི་ནུ་ལྟ་དགོས། ད་ཡི་གེ་གསར་བཟོ་གི་སྐབས་དེ་ངས་བསམ་ན་དེ་རྗེས་མ་ཡིན་ཙང་སྔོན་གྱི་ཡིག་ཚང་དཀོན་པོ་རེད། དེ་ཡིན་ཙང་ད་རྒྱ་ཡིག་ནང་ན་ཅིག་བྲིས་ཡོད། ད་རྒྱ་ཡིག་ནང་ན་མང་ཆེ་བ་དེ་ཚོ་ད་འདི་སྔ་མ་འདྲ་ཟེར་ན་བོད་ཀྱི་མདོ་དབུས་མཐོ་སྒང་གི་མྱི་འདི་ཁ་ཚང་དུ་བར་ནས་ཤར་ནས་ཡར་བུད་ཡོང་འདྲ་འདྲ། བོད་ཀྱི་ལོ་རྒྱུས་རང་གི་ནང་ན་རྒྱ་གར་ནས་ཚུར་ཡོང་པ་འདྲ་འདྲ། ད་དེའི་ནང་ལོགས་ནས་མདོ་དབུས་མཐོ་སྒང་འདི་ན་བོད་དང་ཐ་ན་རིག་གནས་དང་ལོ་རྒྱུས་དང་མེད་པ་འདྲ་ཟེར་དེ་འདྲ་ཟིག་བསམ་བཏང་གི་རེད། ཐ་ན་རྩོམ་གྱི་ནང་ལོགས་ན་མང་བྲིས་པ་རེད། རེད། ད་ད་སྔ་ད་ས་ཆ་དེ་ད་ལོ་འདི་ཉེ་རབས་མང་ཟིག་ནས་ཚན་རིག་ར་བརྟག་དཔྱད་གནའ་རྫས་བརྟག་ཞིབ་བྱས་ཡོང་ད་སོ་ད་སུམ་པའི་ས་ཆ་འདི་རིག་གནས་སྔ་བ་མ་ཚད་ད་ནང་སྒོས་སུ་ཁ་རུབ་ར་དེ་ནས་དངུལ་མདའ་ར་འདིའི་ས་ཆ་ནས་རིག་གནས་མང་ཐོན་པས་མ་ཚད་དེ་འདི་རེད། ནང་སྒོས་སུ་ངས་གོང་ནས་བཤད་རྒྱུ་བོད་མི་མང་འདི་ཁ་ཚང་དུ་ཐོག་མ་ནང་པ་སངས་རྒྱས་པ་འདི་ཆོས་ལུགས་འདི་དུས་རབས་བདུན་པ་ནས་ཚུར་མ་དར་གོང་ལ་ཚང་མ་གི་དད་པ་བྱ་ས་ར་ཡིད་ཆེས་བྱ་ས་འདི་སྲིད་པ་བོན་གྱི་ཆོས་ལུགས་ཡིན་ཙང་དེའི་ནང་ལོགས་ནས་སུམ་པའི་ས་ཆ་འདི་དཔེ་མེད་གི་བོན་གྱི་དེ་རིག་གནས་དང་ཕུན་སུམ་ཚོགས་པ་ཡོད་ས། དེ་ནས་དེ་འདྲའི་ཚང་འདི་དཔེར་ན་ཏུན་ཧོང་ཡིག་ཚང་ཡིན་ན་ཆོག་གི། ཡིག་ཚང་གཞན་པ་ནང་ལོགས་ན་ཁ་ཤས་ན་ཁྲི་སྲོང་ལྡེ་བཙན་བར་དུ་ད་འོང་སུམ་པ་དེ་ཚོ་སྐབས་སྐབས་དེ་ངོ་ལོག་འདྲ་བརྒྱབ། ཡང་ཐེངས་མ་གཅིག་ལ་ཡིག་ཚང་གང་ཅིག་ནང་ལ་བྲིས་བཞག་པའི་ཁ་ཟེར་ན་ཁྲི་སྲོང་ལྡེ་བཙན་གྲོངས་ཡ་དེ་ཚོ་ཡང་སུམ་པ་གི་དབོན་པོ་གི་ངན་སྔགས་བརྒྱབ་པའི་གྲོངས་བཞག་པ་ཟེར་གྱི་འདྲ་འདྲ་དེ་འདྲའི་གི་ལོ་རྒྱུས་མང་ཅིག་གཏམ་རྒྱུད་ན་ཆོག་གི་དེ་འདྲའི་མཐོང་གི་ཡོད་རེད། མཐོང་གི་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ཧ་གོ་རྒྱུ་ག་རེ་ཟེར་ན། ཁ་རུབ་རིག་གནས་དེ་རྒྱུན་འཛིན་པ་གི་མ་འོངས་པ་ནི་ཡི་གེ་མེད་པ་མ་གཏོགས་པའི་དེའི་རིག་གནས་དང་དེའི་ཤེས་རིག་དང་དེའི་རྒྱུན་འཛིན་དུ་དཔེ་ཕུན་སུམ་ཚོགས་པ་ཡིན་པ་དེ་མ་ཟད་པའི་ད་བར་དུ་ད་ང་ཚོའི་བར་ཁམས་ཟེར་གི་འདུག་བར་ཁམས་ས་ཆ་དེ་ན་དཔེ་དགོན་པ་མང་ས་ནང་སྒོས་སུ་བོན་གི་དགོན་པ་མང་ས་མི་སེར་དེ་ཚོ་དེ་དད་པ་བྱེད་ས་དེ་འདྲའི་གི་རིག་གནས་ཕུན་སུམ་ཚོགས་པ་ཡོད་ས་རེད། ཡོད་ས་ཡིན་ཙང་དེ་འདྲའི་གི་རིག་གནས་རྒྱ་ཆེན་པོ་འདུག་རེད། ད་ང་ཚོ་དེང་སང་དཀའ་ངལ་ཡོད་པ་ག་རེ་ཟེར་ན། ད་བོད་བཙན་པོའི་སྔོན་གྱི་ཡིག་ཚང་ངས་གོང་ནས་ཁྱེད་རྣམ་པར་དྲངས་པ་ཏུན་ཧོང་ཡིག་ཚང་ནང་ལོགས་ན། དེ་ནས་རྒྱའི་ཡིག་ཚང་ནང་ལོགས་ན། དེ་ནས་ང་ཚོ་གི་ད་གླིང་གི་པོ་ཏི་སེ་རི། དེ་ནས་བླ་མ་རྗེས་མ་དུས་རབས་རྗེས་མ་གི་བླ་མ་མང་འཁྲུངས་ས་གི་རྣམ་ཐར་དེའི་ནང་མ་གཏོགས་པའི་ད་གཞན་པ་མི་འདུག་དཔེར་ན་དེའི་སྐབས་དེ་དེང་སང་གི་ད་ཐ་ན་ས་མྱིང་ཆུ་མྱིང་ཟེར་གྱི་དེ་མོ་དེ་འདྲའི་མང་ཆེ་བ་ཟིག་དེ་བརླག་བཞག་པ་ར་ཧ་མ་གོ་བ་དེ་འདྲའི་མང་བོ་འདུག་རེད། ད་སྔོན་ཆད་ཡིན་ན་དེ་ཕུན་སུམ་ཚོགས་པ་ཡོད་ཀྱི་རེད་བསམ་གི་ཡོད། ད་དེ་རིག་གནས་ཕུན་སུམ་ཚོགས་པ་ད་ད་སྔ་མ་འོངས་པ་ན་དེ་ས་གནས་དེ་ཚོ་ལོ་རྒྱུས་དང་དེ་འདྲའི་བྲིས་ཡོང་ན། ད་ ད་ཡིན་གི་ཡིན་གི་རིག་གནས་དང་དེ་ཚོ་ཞིབ་འཇུག་བྱེད་མཁན་ཇེ་མང་སོང་ན་ས་གནས་ཀྱི་ལོ་རྒྱུས་དེ་ཚོ་སྔོག་འདོན་བྱས། དེ་ནས་ཡིག་ཚང་འདྲ་རྙིང་བ་ཡིན་ན་ཆོག་གི། གནའ་རྫས་རྟོག་ཞིབ་ཡིན་ན་འགྲིག་གི་འདུག་གང་ས་གང་ནས་ཞིབ་འཇུག་བྱས་ཡོང་ཐག་སུ་སུམ་པའི་སྔོན་ཆད་ཀྱི་རིག་གནས་དང་། དེ་ནས་དེང་སང་གི་ས་གནས་འདི་ན་ཡོད་པའི་ད་སྐྱེ་བོ་ཐམས་ཅད་ཀྱི་ཁྱབ། ད་དཔེར་ན་དམངས་ཁྲོད་རིག་གནས་ནང་ན་བྲོ་འཆམ་གྱི་ད་གཞས་འཐེན་གྱི་ད་ལྷ་གསོལ་གྱི་ད་དེ་རིག་གནས་མང་ཟིག་ཏུ་ལྷག་ཡོད་པ་དེ་ཚོ་མཉམ་འདྲེས་ཀྱི་བྱེད་དུས་སྐབས་ལ་རིག་གནས་སྔ་མ་ནས་ཕུན་སུམ་ཚོགས་པ་ཡོད་རྒྱུ་དེ་ཚོ་ང་ཚོས་བསམ་ན་ཧ་གོ་གི་རེད་བསམ་གི་ཡོད། དེ་གལ་ཆེན་པོ་རེད། ནང་སྒོས་སུ་ང་ཚོ་ད་ཕྱི་རབས་པ་མཚོན་ན་དེང་སང་གི་ཅིག་ད་སློབ་སྦྱོང་བྱེད་མཁན་ཞིབ་འཇུག་སློབ་མ་ཡིན་ན་ཆོག་གི། འབུམ་རམས་སློབ་མ་ཡིན་ན་ཆོག་གི། མང་ཆེ་བ་ཟིག་ཞིབ་འཇུག་བྱེད་ཀྱི་འདུག་ད་ཞིབ་འཇུག་བྱེད་དུས་སྐབས་ལ་ཡིན་གཅིག་མིན་གཉིས་རང་གི་ཁ་ཕྱོགས་དེ་ཚོ་ཞིག་སྔ་མ་མཁས་པ་དེ་ཚོས་ཅིག་བཤད་བཞག་པ་དེ་ཚོ་ཅིག་ཏག་ཏག་རེད་བསམ་གི་དེ་ཉན་གི་མ་རེད། ཡིན་གཅིག་མིན་གཉིས་དེ་ཚན་རིག་ཡིན་བཏང་ན་ཚན་རིག་ཟེར་ཡ་དེ་ཡིན་གཅིག་མིན་གཉིས་དོགས་པ་ཟེར་ཡ་དེ་སྔ་མ་དེ་ཚོ་བདེན་མི་བདེན་དེ་བརྟག་དཔྱད་བྱེད་དུས་སྐབས་ལ། དེ་ནས་ངས་གོང་ནས་ཁྱེད་རྣམ་པ་ཞུས་པ་ནང་བཞིན་གི་དེ་སུམ་པའི་སྐོར་དེ་ཚོ། ཅིག་ད་ཁྱེད་རྣམ་པ་ཅིག་མ་འོངས་པ་ན་རྩོམ་བྲིས་ན་དཔེ་རྩོམ་ཡག་པོ་ཡོང་གི་རེད་བསམ་གི་འདུག་རྒྱ་ཡིག་སྟེང་ནས་རྩོམ་བྲིས་པ་མང་ཆེ་བ་ནོར་འདུག་ནོར་འདུག་སྐབས་ཀྱི་དེ་གཅིག་པོ་སྟེང་ནས་ཁྱེད་ཚོས་རྩོམ་ཡག་པ་ཅིག་བྲིས་ན་རྩོམ་ཡོང་གི་རེད། ད་ཟེར་རེད། ད་འདི་དེ་རིང་འདྲ་ཟེར་ན་འདི་ད་ཉན་མཁན་མང་པོ་ཡོད་ཀྱི་རེད། ནང་ན་ལོ་རྒྱུས་དགའ་མཁན་མི་དགའ་མཁན་དེ་རེད། ད་ས་ཆ་འདི་གི་ཡིན་མིན་རེད། ད་རྗེས་མ་དེ་བག་ཆགས་ཟིག་ལ་ག་རེ་ཟེར་ན། ཨོ་སུམ་པ་ཟེར་ས་དེ་ཚོ་ང་ཚོའི་ས་ཆ་འདི་ཡིན་ཟིག་ཨ། དེ་སྔ་མ་ཧ་མ་གོ། ད་རྗེས་མ་ད་ང་ཚོ་བར་ཁམས་ཟེར་ཡ་དེ་རེད། རྗེས་མ་དེ་ད་དཔེར་ན་བསྟན་པ་ཕྱི་དར་སྐབས་ལ་ས་ཆ་འདི་གླིང་གིས་བཟུང་ཡོད་རེད། གླིང་ཨ་ནི་དཔེར་ན་འདི་ལྷོ་བློན་ཆེན་18ཟེར་གྱི་གླིང་གི་བོ་དོང་སེ་རའི་ནང་ལོགས་ཀྱི་དེ་མི་རྒྱུད་དེ་ཐམས་ཅད་འདི་དེ་གཙོ་བོ་དེ་དབྱིན་ཇིའི་ག་རེ་ཟེར་ན་སུམ་པ་གི་བློན་པོ་གཉིས་ཡོད་རེད། བློན་པོ་ད་ཡིག་ཚང་ནང་ལོགས་ན་རྗེ་རི་ཁུ་རྗེ་ཟེར་མིང་མཐོང་ཡོད་རེད། ད་མིང་རེ་འདུག་དེ་ཡིག་ཚང་ཉུང་ཉུང་རེད། རེད། ད་ཏུན་ཧོང་ཡིག་ཚང་ནང་ལོགས་ན་ཏག་ཏག་འཁོད་ཡོད་རྒྱུ་ཟེར། སུམ་པའི་རྗེ་རི་འབའ་ཡིན་པ་དང་། དེ་ནས་བློན་པོ་ངམ་གླིང་དང་ཀམ་ཡིན་པ་གསལ་བོ་ཡོད་རེད། དེ་མ་ཡིན་པའི་རྒྱའི་ཡིག་ཚང་ནང་ལོགས་ནས་བློན་པོ་གི་རི་དང་མིང་དེ་གོ་ལྡོག་བཞག་ནས་མ་གཏོགས་ཁོང་རྦད་དེ་མུ་ཟེར་བྲིས་ཡོད་རེད། དེ་དུས་རབས་སོ་སོ་ལ་སུམ་པ་ཟེར་ཡ་མང་མང་བོ་ཅིག་ཐོན་གི་རེད། གཉའ་ཁྲི་བཙན་པོའི་སྐབས་ནས་བཟུང་ནས་སུམ་པ་ཟེར་ཡ་དེ། སུམ་པའི་དབོན་པོ་རྒྱལ་ཡོངས་དུ་ཟེར་ཡ་དེ་འདྲའི་ཐ་སྙད་བྱུང་གི་རེད། དེའི་ས་ཆ་དེ་གང་ཡིན་ན་དེང་སང་ད་འོང་དེ་ཟིག་ངོས་འཛིན་གྱི་ངས་གོང་ནས་ཁྱེད་རྣམ་པ་ཞུ་ཡ་གི་སུམ་པ་ཁམས་ཕྱོགས་ཅིག་སླེབས་ཡོད་མེད་ད་འོང་དེ་བཞེད་པ་མཁས་པ་རྣམ་པ་བཞེད་པ་མཐུན་མི་མཐུན་ཡོད་ཀྱི་རེད། ད་དེའི་སྐབས་ནས་འབྲེལ་བ་རེད། ནང་སྒོས་སུ་རྗེས་མ་བཟོ་དེ་ག་རེ། བོད་ཀྱི་བཙན་པོ་སྟག་རི་གཉན་གཟིགས་སྐབས་ལ། ཁོང་གིས་དེ་ཆུང་དུས་སྐབས་ལ་དེ་མིག་དེ་ལོང་བ་ཡིན་ཙང་། ཨ་ནི་དེ་ཁོང་གི་ཞལ་ཆེམས་ད་ཁ་ཆེམས་བཞག་དུས་སྐབས་ལ་ཁོང་གི་གལ་ཏེ་ད་རྗེས་མ་ཁོང་གྲོངས་དྲགས་པ་འདྲ་ཟིག་ཡིན་ན་ཁོང་སུམ་པའི་རྒྱལ་མོ་ཅིག་ལ་ཁོང་དེ་བུ་གཅིག་ཆགས་ཡོད་ཟེར་དེ་འདྲའི་གི་གཏམ་རྒྱུད་དང་ལོ་རྒྱུས་ཡོད་རེད། ཏུན་ཧོང་ཡིག་ཚང་དེ་འདྲ་བྱུང་ཡོད་རེད། དེ་ཡིན་ཙང་དེའི་སྐབས་ནས་བཟུང་ནས་བོད་བཙན་པོ་དང་སྲོང་བཙན་སྒམ་པོ་ཡར་སྔོན་ནས་སུམ་པ་ཟེར་ཡ་རྒྱ་ཆེན་པོ་རེད་པ། ད་དཔེར་ན་ནག་ཆུ་གི་འབྲི་རུ་རྫོང་དེ་ཚོ་ནག་ཆུ་དང་དེ་ལྷ་ས་དང་སྐྱིད་ཆུ་ད་བཙན་པོ་གི་ཁོང་ཚོའི་ས་འབྲེལ་ཡིན་ཙང་ཁོང་ཚོར་དེ་ཕལ་ཆེར་འབྲེལ་བ་ཡོད་ཙང་ཕལ་ཆེར་གཉེན་སྒྲིག་ཟེར་དགོས་པ་ད་ཅིག་ཆུང་མ་ལེན་ཡ་ཟེར་དགོས་པ་དེ་འདྲའི་གི་འབྲེལ་བ་ཡོད་ས་རེད། དེ་ནས་དེ་སྟག་རི་གཉན་གཟིགས་ཀྱི་སྐབས་དེ་འདྲའི་གི་ལོ་རྒྱུས་དང་དེ་ཚོ་ཚང་མ་ཡོང་གི་ཡོད་རེད། དེ་སྐབས་དེ་རེད། དེ་གཅིག་རེད། གཉིས་དང་ན་དེ་རྗེས་མ་སུམ་པ་གི་དམག་ད་ནང་གི་དེ་ང་ཚོ་ངས་གོང་ནས་ཁྱེད་རྣམ་པ་ཞུས་ནང་བཞིན་སུམ་པ་དེ་ས་ཆ་གང་ན་ཡོད་ཟེར་མཁན་གཙོ་བོ་ཁོང་དེ་ག་རེ་ཟེར་ན་གཟོད་དེ་ཤར་ལ་དམག་རྒྱག་དུས་སྐབས་ལ་བཙན་པོའི་དམག་གི་སྟོབས་ཤུགས་ཆེ་ཤོས་དེ་སུམ་པའི་དམག་རེད། སུམ་པའི་དམག་དེ་ཀླུ་ཡུལ་ལ་ཡོང་ཡོད་རེད། མདོ་སྨད་ལ་ཡོང་ཡོད་རེད། ཁམས་དང་ཡིན་དང་ཡིན། དེ་འདྲ་བྱེད་དུས་སྐབས་ལ་དེའི་ས་གནས་དེའི་མིང་དེ་དེ་ཚོ་ཁུར་བྱས་ཚོ་བ་གི་མིང་དཔེར་ན་རྒོད་ཚང་སྟོད་སྨད་ཟེར་རྒྱུ་དང་དེ་འདྲའི་གི་ས་ཆ་དེ་ཚོ་མིང་དེ་ཁུར་བྱས་མ་ས་ཆ་དེ་སུམ་པ་གི་མིང་ཐོགས་བཞག་པ་དེ་འདྲ་འདུག་དེ་ལྟ་བུ་དེ་ག་རེ་ཟེར་དགོས། ད་དེ་སྔ་མ་ནས་བོད་བཙན་པོའི་བར་ལམ་དེ་ཁོང་ཚོ་ཕན་ཚུན་གཅིག་དང་ན་ཁོང་ཚོ་འཆམ་མཐུན་གྱི་འབྲེལ་བ་ཡོད་པ། རྗེས་མ་ཡང་སོང་ནས་དམག་མ་བརྒྱབ་པ་མཉམ་དུ་མཉམ་འབྲེལ་བྱས་པ། དེ་ནས་རྗེས་མ་མཉམ་དུ་ད་ཤར་ཕྱོགས་དང་གང་ས་གང་དམག་བརྒྱབ་དུས་སྐབས་ལ་སུམ་པའི་རི་གི་ནང་ལོགས་ནས་སྟོང་ཁྱབ་བརྒྱ་ལྡན་གྱི་རི་ཟེར་དུས་སྐབས་ལ། བཙན་པོའི་མངའ་ཁོངས་ནས་དམག་ཤུགས་ཆེ་ས་དེ་སུམ་པའི་རི་རེད། གཞན་པ་རི་བཞི་ལྔ་ལས་ཆེ་བ་གི་དེ་འདྲའི་དམག་ཤུགས་ཆེན་པོ་ཡོད་ས། དེ་ཡིན་ཙང་དེ་ནས་དེའི་སྐབས་དེ་ད་ས་ཆ་སོ་སོ་སུམ་པ་ཡིན་ཙང་རྗེས་ཤུལ་དུ་ལྷག་བཞག་པ་རེད། དེ་འདྲའི་ཅིག་བསམ་བློ་བཏང་ན་མ་གཏོགས་དེ་ད་བསམ་གི་ཡོད། དེ་རིང་འདི་ནས་ངས་ཁྱེད་རྣམ་པ་ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ན་ཨ་ཞ་ཟེར་གྱི་ཅིག་ཡོད་རེད། དེ་ནས་དེའི་སྐོར་དུ་ཁྱེད་རྣམ་པ་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་བསམ་གི་ཡོད། ད་ང་ཚོ་དེ།